རེས་ངས་ཆོབ་ཅིག་ཞུས་པ་ཡིན་ན། ངས་ད་ངའི་ངོ་ཤེས་པ་རེད། ང་ཚོ་ཅིག་གི་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་རེད། རྣམ་དག་སེང་ཆོས་ཁོང་མོན་ནས་རེད། ཁོ་ཡ་ནང་ལ་ཡ་འགྲོ། ནང་ལ་ཡ་ཁོ་ཚོ་སུ་རེ་གཅིག་ལ་ཡ་གདོན་འདྲེ་འཛུལ་འདུག་བ། ད་གདོན་འདྲེ་ཞེ་པོ་ཅིག་འཛུལ་ནས་དེ་ནས་དཔེ་ཞེ་པོ་ཅིག་གི་ད་གནོད་ཡ་བྱུང་རེད། དེ་ནས་ཁོ་གྲྭ་པ་ཡིན་ཙང་ད་ཁོ་ལ་ཡ་ཅིག་ཁོ་ཚོས་ལབ་འདུག་ད་ང་ཚོ་འདིར་གདོན་འདྲེ་འཛུལ་ནས་དཀའ་ངལ་ཞེ་པོ་འདུག་ཁྱེད་རང་ཅིག་བྱེད་ཡ་མི་འདུག་བས་ཟེར་ནས། དེ་ནས་ཁོ་གིས་འདི་གདོན་འདྲེ་འདི་འཛུལ་ཡོང་དུས་ཁོས་འདི་བསྡམས་ཏེ་འགྲོ་བྱས་ད་གང་བཟང་དྲག་ཡག་ཡིན་ན་བསམ། བཅའ་མེད་ཚུན་ཆད་དེ་ཅིག་སྐྱོར་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་ས་རེད་དྲན་འདུག་བཅའ་མེད་ཚུན་ཆད་དེ་ཅིག་ཞེ་པོ་ཅིག་སྐྱོར་ཡིན་པ་རེད། ཡང་འདི་ནས་གཞུག་ག་རེ་ཡིན་ན་ཅིག་སྐྱོར་འདུག་གང་འཚམ་གཞུག་གི་གདོན་འདྲེ་འདི་ཧེ་ཧེ་ཟེར་འདུག་ས་གད་མོ་ཤོར་ས། ངས་འདི་འདྲའི་འཇམ་དཔལ་མཚན་བརྗོད་བརྒྱ་ཉིས་བརྒྱ་སྟོང་སྐོར་སྐྱོར་ཚར་ཡིན་ཟེར་ས། ཁོ་ངོ་མ་གདོན་འདྲེ་འདི་ངོ་མ་གྲྭ་པ་རེད་འདུག་ཨ་ནི་མཆོད་གནས་བྱས་ནས་ཞབས་བརྟན་རྒྱུག་ཞབས་བརྟན་རྒྱུག་ནས་བྱས་ནས་ད་འཇམ་དཔལ་མཚན་བརྗོད་འདི་ཚོ་བས་ཞབས་བརྟན་རྒྱུག་དེ་མང་ཐག་ཆོད་སྐྱོར་ཚར་ཡོད་ས་རེད་བ། དེ་ངས་མང་ཐག་ཆོད་སྐྱོར་ཚར་ཡིན་ཟེར་ས། ཨ་ནི་གང་འཚམ་གཞུག་གུ་དེ་ལ་ཨ་ནི། ད་ཅིག་གིས་ཅིག་བྱས་ན་མ་གཏོགས་འགྲིག་མི་འདུག་བསམ་སྟེ་དེ་ནས་ཕལ་ཆེར་བླ་མ་སྤྱན་རས་གཟིགས་ཀྱི་སྐུ་པར་དེ་དེ་ནས་བཏོན་ཡིན་པ་འདྲ། ད་དེ་ཕལ་ཆེར་ཁོ་རང་དབང་དེ་འདྲ་ཞུས་མྱོང་ཡོད་ས་རེད་བ། དེ་ནས་ལམ་སང་བད་ཁོ་རང་དེ་བྱས་སོང་ཟེར་གྱི་འདུག་བ། ཞི་འཇམ་སོང་ཟེར་གྱི་འདུག་བ། འོ་ད་བླ་མ་ལ་བརྩིས་ན་དེ་ནས་ཡང་ཁོ་བྱེད་ཀྱི་མ་རེད་བ། ཧོབ་ཏེ་དྲན་གསོ་ཐེབས་ཀྱི་རེད་བ། བླ་མའི་དམ་ཚིག་དྲན་གྱི་རེད་བ། འོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ་འདྲས་ཀྱི་ཁྱད་པར་ཡོད། བྱས་ཙང་དེ་ཡིན་དུས་ཞེ་པོ་ཅིག་རྫིག་རྫིག་བཏང་ན་སྐབས་རེ་ཕན་སྐབས་རེ་གནོད་ལབ་ཐུབ་ཡ་མི་འདུག་བ། དེ་ལས་བྱམས་པ་དང་སྙིང་རྗེ་སྒོམ་ཡག་པོ་བྱས་པ་ཡིན་ན་ཡག་པོ་ཡོད་ས་རེད། སྔོན་མ་བཀའ་གདམས་པའི་དགེ་བཤེས་ཅིག་ང་ལ་དེ་སྐྱབས་རྗེ་བློ་ཆུང་རིན་པོ་ཆེས་གསུངས་སོང་རེད་བ། བཀའ་གདམས་པའི་དགེ་བཤེས་ཅིག་ཡོད་རེད། དེ་ནས་སྡེ་བ་གཅིག་ལ་གདོན་འདྲེ་ཞུགས་ཤག་ལབ་ནས་གནོད་པ་ཞེ་པོ་ཅིག་བྱུང་ནས་ཨ་ནི་བཀའ་གདམས་པའི་དགེ་བཤེས་དེ་གདན་འདྲེན་ཞུས་རེད། ཨ་ནི་ཁོང་ཡང་གནོད་པ་སྐྱེལ་ས་ཡི་ཁང་པ་འདི་ནང་ལ་མ་འཛུལ་གོང་ནས་གནོད་བྱེད་དེ་ལ་ཡང་བྱམས་པ་དང་སྙིང་རྗེ་ཤུགས་རང་སྒོམ་ནས་འདི་ནང་ལ་ཕེབས་རེད། འདི་ནང་ལ་ཡང་ཕེབས་པ་དང་ཨ་ནི་ཁོང་ཅིག་གིས་གནོད་པ་སྐྱེལ་མཁན་དེ་ལྷ་འདྲ་པོ་ཅིག་མར་འཛུལ་ནས་དེ་ནས་གནོད་པ་སྐྱེལ་མཁན་དེ་མཉམ་དུ་སྐད་ཆ་བཤད་ནས་ཨ་ནི་ཁོ་རང་གིས་བྱམས་པ་དང་སྙིང་རྗེ་གི་ཐོག་ནས་ཞི་བའི་ཐོག་ནས་སྐད་ཆ་བཤད་ནས་ཁྱེད་རང་འདི་འདྲས་མ་བྱེད་འདི་འདྲས་བྱེད་འདི་འདྲས་བྱས་ན་འདི་ཡོང་གི་རེད་བསམ་དེ་འདྲས་པས་ལས་འབྲས་དང་བྱམས་པ་དང་སྙིང་རྗེ་དང་དེ་འདྲས་ཀྱི་ཐོག་ནས་མང་པོ་ཅིག་ཕར་གདོན་འདྲེ་དེ་ཚོ་ནང་ལ་ནང་པ་ཡིན་མཁན་མང་པོ་ཡོད་རེད་ད། ཧ་གོ་སོང་ཨ། ངས་ད་ལྟ་ཞུ་གི་ལའོ། བྱས་ཙང་འདི་འདྲས་ཡོད་དུས་འདིར་ལབ་དུས་ཙམ་པ་དེ་འདྲ་པས་གདོན་འདྲེ་དེ་པས་ཁོར་པོ་རུ་བྱས་ནས་ཁོ་ཡོད་པའི་མིག་ཆུ་ཀྲོག་ཀྲོག་ར་ཆགས་ནས། ཨ་ཙི། ངས་ཁྱོད་ལ་ཕར་གནོད་པ་བསྐྱལ། ཁྱེད་རང་ང་ལ་ཚུར་བས་སེམས་པ་བཟང་པོ་དེ་འདྲས་བྱས་ནས། དེ་འདྲས་བྱས་ན་ད་ང་ཡི་གནོད་པ་ག་ནས་སྐྱེལ་གྱི་མེད་ཟེར་གྲོགས་བྱེད་ཀྱི་ཡིན་ཟེར་བ་རེད། འོ་ད་དེ་འདྲས་བྱུང་བ་རེད་ད། ཨ་ནི་བླ་མ་སྤྱན་རས་གཟིགས་ཡིན་ན་ཡང་ཕ་གིའི་ཅིག་རྟེན་བཞེངས་བཟོ་གྲྭ་རྡ་རམ་ས་ལ་རྟེན་བཞེངས་བཟོ་གྲྭ་ལ་ཡང་ཨ་ནི་གདོན་འདྲེ་དེ་འདྲས་ཀྱི་གནོད་པ་དེ་འདྲས་མང་པོ་བྱུང་། ཨ་ནི་གནས་ཚུལ་ཡར་ཞུས་དུས་ཨ་ནི་ད་ངས་མར་ཅིག་ཡོང་དགོས་གསུངས་རེད། ཨ་ནི་མར་ཕེབས། མར་ཕེབས་ནས་ཨ་ནི་སང་ཉིན་དེ་ནས་ད་གདོན་འདྲེ་རྒྱུན་ནས་མེད་པར་འཇམ་ཐིང་ཐིང་ཆགས། ཨ་ནི་ཡར་ག་རེ་གནང་ཡིན་རེད་ཞུས་དུས་ཙམ་པ་ད་མར་ཅིག་བྱས་ནས་སྙིང་རྗེ་ཅིག་སྒོམ་བཞག་ཡིན་གསུངས་ད། བྱས་ཙང་དེ་ཡིན་པ་ཡིན་དུས་དེ་འདྲ་གི་ཕན་ཡོན་ཡོད་རེད་པ། འོ་ད་དེ་རེད། གདོན་འདྲེ་པ་ཕར་རྫིག་རྫིག་བཏང་ན་མཚམས་མཚམས་ཕན་ལས་གནོད་ཆེ་ཡོད་རེད། རེད་བ། ཨེ་ཁོ་རང་གཅིག་གིས་མ་ཎི་བགྲང་བྱམས་པ་དང་སྙིང་རྗེ་སྒོམ་ཡོང་དུས་གལ་ཏེ་གནོད་པ་སྐྱེལ་མཁན་གྱི་ཨ་ནི་གནོད་སྦྱིན། ཨ་ནི་དེ་ནང་བཞིན་གྱི་སྲིན་པོ་དེ་འདྲས་ཀྱིས་སོ་སོ་ལ་ཡ་ཞེ་སྡང་སྐྱེས་ནས་གནོད་པ་བྱེད་ཀྱི་ཡོད་ན་ཡང་སོ་སོ་གིས་དཔེ་དེ་ལ་སྙིང་རྗེ་སྒོམ་ནས་ཨ་ནི་གནོད་བྱེད་དེ་གྱད་དེ་ཚུར་བཀུག་དེ་འདྲས་བྱས་ནས་ཡོད་བྱེད་ཐུབ་ཀྱི་བྱེད་ཡ་ཡོང་གི་རེད་གསུངས་རེད། གནོད་སྦྱིན་དང་སྲིན་པོ་སྡང་བ་རྣམས་ཀྱང་སྙིང་པོ་འདི་ཡིས་བཀུག་ལ། བཀུག་ཟེར་དུས་ཡིན་གཅིག་མིན་གཅིག་སྤྱན་འདྲེན་སོར་གྱི་ཚིག་གཞན་དག་འདོན་མི་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ་གསུངས་ནས་ཨ་ནི་གནོད་པ་སྐྱེལ་མཁན་ཚང་མ་སོ་སོའི་མདུན་ལ་ཡང་བཀུག་ཆོག་རེད། བྱས་ཙང་སྙིང་པོ་འདི་ཡིས་བཀུག་ལ། ད་གནོད་པ་བྱེད་མཁན་གྱི་རིགས་འདི་ལ་ཨ་ནི་བྱམས་པ་སྒོམ། སྙིང་རྗེ་སྒོམ་དེ་འདྲས་བྱེད་དགོས་རེད། བྱམས་པའི་སེམས་དང་སྙིང་རྗེའི་སེམས་སུ་བགྱིས་ཏེ། དེ་འདྲའི་གི་བྱེད་ཐུབ་པའི་ཐོག་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་འགོད་པར་བགྱིའོ། ད་དེ་ཚོ་བས་སངས་རྒྱས་ཀྱི་ས་ལ་འགོད་ཡ་དེ་འདྲའི་ཡོང་གི་རེད་གསུངས་རེད། བྱས་ཙང་ང་རང་ཚོ་ད་ལྟ་ཁ་ཤས་ཡོང་གི་འདུག་བ། བལ་ཡུལ་སྡེ་བ་འདུག་སྡེ་བ་ལ་ཡང་འདུག་བ། བྱས་ཙང་སོ་སོའི་གི་ཁང་པའི་ནང་གི་ཨ་ནི་སྐས་ལག་གི་གནོད་བཞག་ཟེར་ཡ་འདྲ་བོ་དེ་འདྲ་གི་རིགས་ཡོང་ན། གཞན་དག་གང་ཡང་བྱེད་དགོས་མ་རེད། སོ་སོ་གི་དབང་ལུང་ཁྲིད་མང་པོ་ཐོབ་ཚར་རེད། དེ་འདྲ་བླ་མ་དང་ཡི་དམ་སོ་སོ་ལ་ཡོད་པ་རེད། དེ་ཡིན་ཙང་ད་འཕགས་པ་སྤྱན་རས་གཟིགས་ལ་ཡང་བླ་མ་དང་སྤྱན་རས་གཟིགས་དབྱེར་མེད་དུ་བྱས་ནས་སྒོམ། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་སྐས་ལག་འདི་གི་དེ་མདུན་ལ་བཀུག་ཨ་ནི་ཁོ་རང་ལ་ཡང་བྱམས་པ་དང་སྙིང་རྗེ་སྒོམ། ཨ་ནི་ཁྱེད་རང་ལ་ཅིག་ཏོག་ཙམ་ཏན་ཏན་ནོར་ག་ཚོད་གནོད་པ་དང་དཀའ་ངལ་འཕྲད་ཡ་དང་དེ་ཚོ་བྱུང་ཡོད་ཀྱི་རེད། ངའི་ངོས་ནས་ནོར་འཁྲུལ་བྱུང་ན་ད་ཁྱེད་རང་ཨ་ནི་ཅིག་གི་འདི་བྱས་བྱས་ནས་ཨ་ནི་བཤགས་པ་དེ་ཚོ་ཞུས། ཨ་ནི་ཁྱེད་རང་ཡིན་ན་ཡང་ཨ་ནི་གནས་སྐབས་བདེ་བ་ཕུགས་སུ་བདེ་བ་ཡོང་ཡ་གི་ངས་སྨོན་ལམ་རྒྱག་གི་ཡིན། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཡིན་ན་ཡང་དེ་ནི་ཁྱེད་རང་ལ་ཡང་བརྩེ་བས་རྗེས་སུ་བཟུང་རོགས་བྱེད་བྱས་ནས་ཁོ་ཡག་པོ་བྱས་པ་ཡིན་ན་དེ་བྱེད་འགྲོ་གི་རེད། གནོད་པ་སྐྱེལ་དེ་ཚོ་མཚམས་ཆད་འགྲོ་གི་རེད། ཡ། སེམས་རྩེ་གཅིག་གི་དད་པའི་ཐོག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཐེངས་གཅིག་སྐྱོར་བ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད་པས། བསོད་ནམས་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ཟེར་ན། ལན་གཅིག་བརྗོད་པས་རྩ་བའི་ལྟུང་བ་བཞི་པོ་དག་ཀྱང་བྱང་བར་འགྱུར་རོ་ཞེས་ད། སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་རྫུན། མི་ཆོས་བླ་མའི་རྫུན་སྨྲ་བ། དེ་ནི་ལོག་གཡེམ། འོ་དེ་འདྲས་ཀྱི་རྩ་བ་བཞི་གི་སྡིག་པ་དག་འགྲོ་གི་རེད་གསུངས་རེད། མཚམས་མ་ཕྱེད་པ་ལྔ་པོ་དག་ཀྱང་ཟེར་དུས་ཙམ་པ་ཕ་བསད་པ། མ་བསད་པ། ཨ་ནི་དགྲ་བཅོམ་པ་བསད་པ། དགེ་འདུན་གྱི་དབྱེན་བྱས་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་ཟེར་བྱས་ནས། དེ་བཞིན་གཤེགས་པའི་སྐུ་ནས་ཁྲག་བཏོན་ཐུབ་ཡག་ད་ཡོད་མ་རེད་དེ། བསམ་བློའི་ནང་ལ་ངས་གྲི་གཞུས་ནས་དེ་བཞིན་གཤེགས་པའི་སྐུ་ནས་ཁྲག་བཏོན་གྱི་ཡིན་ཟེར་རོ། དེ་འདྲ་གི་བསམ་བློ་གཏོང་བ་འདི་ཡང་ཨ་ནི་མཚམས་མེད་ཀྱི་ལས་རེད་བ། འོ་ད་དེ་འདྲའི་གི་མཚམས་མེད་ཀྱི་ལས་ལྔ་དེ་ཚོ་ཨ་ནི་དག་གི་ཡོད་རེད་གསུང་གི་ཡོད་རེད། རེད་བ། འཕགས་པ་སྤྱན་རས་གཟིགས་ལ་ཡང་རྩེ་གཅིག་གི་དད་པ་བྱས། མ་ཎི་བགྲང་། སྤྱན་རས་གཟིགས་ལ་དད་པ་བྱས་པ་འདི་གིས་སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་དུ་མ་ལ་དགེ་བའི་རྩ་བ་བསགས་པ་ནང་བཞིན་གྱི་ཕན་ཡོན་ཡོད་རེད་གསུངས། དགེ་བའི་རྩ་བ་བསྐྱེད་པར་བགྱི་བ་ལགས་ན། ཨ་ནི་དད་པ་ཙམ་གྱིས་བྱས་པ་ཕྱག་གཅིག་ཕུལ་བ། སྤྱན་རས་གཟིགས་ལ་ཕྱག་གཅིག་ཕུལ་བ་དད་པ་བྱས་པ་ཙམ་གྱིས་འདི་ཡོད་ན། དེ་ནི་དད་པའི་གི་ཐོག་ནས་དངོས་སུ་ཉམས་ལེན་བཟླས་བརྗོད་བགྱིས་པ་དང་། ཨ་ནི་སྤྱན་རས་གཟིགས་སྒྲུབ་པ་ཡིན་ན་ད་ཤེས་མི་དགོས་པ་རེད་གསུངས་རེད། བཟླས་བརྗོད་བགྱིས་པ་དང་སྒྲུབ་པ་ལྟ་སྨོས་ཀྱང་ཅི་འཚལ་ཏེ། བསམ་པ་ཐམས་ཅད་ཡིད་བཞིན་དུ་ཡོངས་སུ་རྫོགས་པར་བགྱིའོ། ད་སྤྱན་རས་གཟིགས་སྒོམ་སྒྲུབ་བྱས་བསྡད་མཁན་དད་པ་བྱས་བསྡད་མཁན་དེ་བསམ་པའི་དོན་ཐམས་ཅད་ཨ་ནི་ག་ལེ་ག་ལེ་འགྲུབ་ཡོང་གི་རེད་གསུངས་རེད། འདི་བྱས། སུ་ཞིག་ཟེར་དུས། མི་སུ་ཞིག་ད་སེམས་ཅན་སུ་ཞིག་གིས། བདག་གི་སླད་དུ་ཟེར་དུས་སྤྱན་རས་གཟིགས་ང་ཡི་ཆེད་དུ། ཚེས་14འམ་ད་འདི་རེད། སྨྱུང་གནས་དེ་སྨྱུང་གནས་དེ། མི་སུ་ཞིག་གིས་སེམས་ཅན་སུ་ཞིག་གིས། ང་ཡི་ཆེད་དུ་སྤྱན་རས་གཟིགས་ང་ཡི་ཆེད་དུ། ཚེས་14ཚེས་15ལ་སྨྱུང་བར་བགྱིས་ན་ཟེར་དུས་སྨྱུང་གནས་ཉམས་ལེན་བྱས་པ་ཡིན་ན། ད་དེ་ཟེར་ཨ། ཉི་མ་གཅིག་རེད་ད། སྨྱུང་གནས་ཐེངས་གཅིག་ཚར་གཅིག་ལབ་དགོས་རེད། ཚར་གཅིག་ཟེར་དུས་སྨྱུང་གནས་དེ་ལ་སྟ་གོན་གྱི་ཉིན་མོ་དངོས་གཞིའི་ཉིན་མོ་གཉིས། ཚེས་པ་14སྟ་གོན་ཉིན་མོ། 15དངོས་གཞིའི་ཉིན་མོ་གཉིས་རེད་བ། འོ་དེ་འདྲས་གཅིག་སྨྱུང་གནས་བསྡད་ན་སྨྱུང་གནས་ཚར་གཅིག་ཟེར་གི་རེད། བྱས་ཙང་སྨྱུང་གནས་ཚར་གཅིག་བསྡད་པ་དེ་ལ་ཨ་ནི་བསོད་ནམས་ག་རེ་ཡོད་རེད། ཕན་ཡོན་ག་རེ་ཡོད་རེད་ཟེར་ན། དེས་བསྐལ་པ་40000ཡི་འཁོར་བ་བསྙིལ་བར་འགྱུར་གསུངས་ད། ད་ང་རང་ཚོ་ལས་ཉོན་གྱི་དབང་གིས་འཁོར་བའི་སྐྱེ་བ་ལེན་ཡ་དེ་ས་ཡ་ས་ཡ་འབུམ་ཕྲག་བྱེ་བ་མང་པོ་ཡོད་ས་རེད་བ། ད་འདི་འདྲའི་གི་ནང་ནས་བསྐལ་པ་40000འཁོར་བའི་སྐྱེ་བ་ལེན་མི་དགོས་པ་ཅིག་ཡོང་གི་ཡོད་གསུང་གོ་ད། བསྐལ་པ་40000ཡི་ད་མདོར་བསྡུས་ན་བསྐལ་པ་40000གི་འཁོར་བའི་སྐྱེ་བ་ལེན་ཡ་གི་ལས་ངན་པ་དེ་ད་གང་ལྟར་ལས་དེ་དག་འགྲོ་གི་ཡོད་གསུང་གོ་རེད། ང་རང་ཚོ་ལ་ལས་ཞེ་པོ་ཅིག་ཡོད་རེད་ད། ང་ཚོ་ད་ལྟ་མི་ཚེ་གཅིག་གཅིག་པུའི་སྐད་ཆ་མ་རེད་ད། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་བྱུང་བ་རེད་བ། གྲངས་མཐའ་ཡོད་མ་རེད་བ། ད་སྡིག་པ་བསགས་པ་དང་ལས་བསགས་པ། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་བསགས་པ་ལ་གྲངས་ཀྱིས་མི་ཆོད་པ་ཅིག་ཡོད་རེད། དེའི་ནང་ལོགས་ནས་བསྐལ་པ་40000གི་འཁོར་བའི་སྐྱེ་བ་བླང་ཡ་གི་ལས་དེ་ཟད་ནས་འཁོར་བ་ལ་སྐྱེ་མི་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དེ་རེད། བསྐལ་པ་40000ཡི་འཁོར་བ་བསྙིལ་བར་འགྱུར་ལགས་སོ། བཅོམ་ལྡན་འདས་བདག་གིས། བཅོམ་ལྡན་འདས། བཅོམ་ལྡན་འདས་ལ་ཡང་སྤྱན་རས་གཟིགས་ཀྱིས་ཞུ་གི་འདུག་བ། བཅོམ་ལྡན་འདས། གལ་ཏེ་སེམས་ཅན་གྱི་ནང་ནས་མི་གཅིག་གིས་བདག་གི་མིང་འཛིན་པ། འཕགས་པ་སྤྱན་རས་གཟིགས་མཁྱེན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མིང་གཅིག་ཨ་ནི་འཛིན་པ་ཡིན་ན། དད་པའི་ཐོག་ནས། ཆ་རྐྱེན་ཚང་བའི་ཐོག་ནས་རེད་བ། བདག་གི་མིང་འཛིན་པ་ནི་དོན་ཆེ་སྟེ། དོན་ཆེ་ཟེར་དུས་དོན་དག་ཆེན་པོ་ཡོད་རེད་ལ། ཆེ་ཞེས་པ་ནི་ཡོད་པའི་དོན། དོན་ཡོད་རེད། ག་རེ་ཡོད་རེད་ལབ་ན། ཕན་ཐོགས་ག་རེ་ཡོད་རེད་ལབ་ན། སངས་རྒྱས་བྱེ་བ་ཕྲག་འབུམ་བགྱི་བས་ལྷག་ལགས་སོ། དེ་འདྲ་གསུངས་འདུག་བ། སངས་རྒྱས་མཐའ་མེད་པ་ཅིག་ཡོད་རེད། སངས་རྒྱས་བྱེ་བ་ཕྲག་གི། སངས་རྒྱས་བྱེ་བ་ཕྲག་འབུམ་གཅིག་གི་མཚན་ཨ་ནི་ཁ་ནས་མར་སྐྱོར་བ་དང་། འཕགས་པ་སྤྱན་རས་གཟིགས་གཅིག་གི་མཚན་ཁ་ནས་སྐྱོར་བ་གཉིས་བྱས་ན། འཕགས་པ་སྤྱན་རས་གཟིགས་གཅིག་གི་མཚན་ཁ་ནས་སྐྱོར་བ་དེ་བསོད་ནམས་ཆེ་བ་ཡོད་གསུངས་གོ། ཨོ། དྲུག་པ་སྨྱུང་གནས་ཀྱི་ཕན་ཡོན་ནི། བྱང་ཆུབ་སེམས་དཔའ་ཟླ་བ་རྒྱལ་མཚན་གྱི་ཞལ་ནས། ད་བྱང་ཆུབ་སེམས་དཔའ་ཟླ་བ་རྒྱལ་མཚན་གྱིས་གསུངས་འདུག་བ། ཡག་པོ་ཉན་ཨ། དང་པོ། གང་ཞིག་ཟེར། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་གིས། ད་ང་རང་ཚོ་འགྲོ་བ་མི་བུ་དང་བུ་མོ་ལ་སོགས་པ། ད་ལྷ་དང་མི་ག་རེ་ཡིན་ནའི་བུ་དང་བུ་མོ་ལ་སོགས་པ་གང་གིས། ཟེར་ཡ། ད་སྨྱུང་གནས་ལ་ཚར་གཅིག་ཚར་གཉིས་ཚར་གསུམ་བརྩི་ཡ་ཡོད་རེད། ཚར་གཅིག་ཟེར་དུས་ཙམ་པ་ཆ་གཅིག་ལ་ཟེར་དགོས་རེད། སྨྱུང་གནས་ཆ་གཅིག་ད་དོན་དག་མདོར་བསྡུས་ན་ཚེས་པ་14 15་གཉིས་ལ་སྨྱུང་གནས་གཅིག་བསྡད་སོང་ན། དེ། སྨྱུང་བར་གནས་པ་ཚར་གཅིག་བྱས་ན་ཚར་གཅིག་རེད་ད་ཚར་གཅིག་ཚེས་པ་14་དང་15་ཉི་མ་གཉིས་གཅིག་པོ། སྨྱུང་གནས་ཉམས་ལེན་བྱས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཟེར་ན། སྨྱུང་མར་གནས་པ་ཚར་གཅིག་བྱས་ན་བསྐལ་པ་40000་ཡི་སྡིག་པ་དག་ཅིང་ལྷ་དང་མིའི་མཆོག་ཐོབ་པར་འགྱུར་རོ། ད་འདུག་བ། བསྐལ་པ་40000། བསྐལ་པ་རེད་ད་བསྐལ་པ། བསྐལ་པ་40000་ལ་མ་རེད་ད་བསྐལ་པ། ད་བསྐལ་པ་ཟེར་དུས་ཙམ་པ་ད་ཞེ་པོ་ཅིག་གི་གྲངས་མང་པོ་བརྩི་གི་ཡོད་རེད་བ། དུས་ཀྱི་བསྐལ་པ་ཟེར་ཡོང་དུས་ཙམ་པ། ཨོ་དེ་འདྲའི་གི་བསྐལ་པ་40000་གི་ཨ་ནི་སྡིག་པ་ཐམས་ཅད་དག་འགྲོ་གི་རེད། དེ་དང་མཉམ་དུ་ཨ་ནི་ལྷ་དང་མི་ཡི་སྐྱེ་བ་ངེས་པར་དུ་ལྷ་དང་མི་གི་སྐྱེ་བ་མ་ཟད་ལྷ་དང་མིའི་ནང་ནས་ཀྱང་ལྷ་དང་མིའི་མཆོག་ལྷ་དང་མིའི་ནང་ནས་ཀྱང་ལྷ་ཡི་མཆོག་མིའི་མཆོག་དེ་འདྲའི་སྐྱེ་བ་ལེན་གྱི་རེད། ལྷ་དང་མིའི་མཆོག་ཐོབ་པར་འགྱུར་རོ། གཅིག་བྱས། ད་སྨྱུང་གནས་དེ་ད་གིན་ཚར་གཅིག་རེད་བ། དེ་འདྲས་དེ་ཚར་བརྒྱད། ད་ཆ་བརྒྱད། སྨྱུང་གནས་ཆ་བརྒྱད། སྨྱུང་གནས་ཆ་བརྒྱད་བསྡད་ན་ག་རེ་ཡོད་ཟེར་ན། སྨྱུང་བར་གནས་པ་ལན་བརྒྱད་བྱས་ན། རྒྱུན་དུ་ཞུགས་པ་དང་ཆ་མཚུངས་ཤིང་། ད་ཉན་ཐོས། ཉན་རང་ཉན་ཐོས་ཀྱི་ནང་ལ་རྒྱུན་ཞུགས་ཟེར་དུས་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཐོབ་པ་ཡན་ཆད་རེད། དེ་འདྲའི་ནང་བཞིན་ལ་རེད་ད། རྒྱུན་ཞུགས་ཆགས་ཀྱི་རེད་ལབ་མ་རེད་ད། རྒྱུན་ཞུགས་དང་འདྲ་པོ་ལ་རེད་བ་ད། ཉན་ཐོས་ཀྱི་པའི་ཅིག་འཕགས་ལམ་ཐོབ་པ་ནང་བཞིན། རྒྱུན་དུ་ཞུགས་པ་དང་ཆ་མཚུངས་ཤིང་། འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ་ཟེར། རེད་སོང་བ། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་རེད། ད་དེ་ཕན་ཡོན་ཆེ་འདུག་བ། ད་གིན་དེ་ལྷ་དང་མིའི་ནང་ནས་མཆོག་ལ་སྐྱེ་གི་རེད་ལབ་བ། ད་ད་ལྟ་བས་བདེ་བ་ཅན་གྱི་ཞིང་ཁམས་སྤྱན་རས་གཟིགས་ཀྱི་ཞིང་ཁམས་རང་ལ་སྐྱེ་འགྲོ་ཡ། འོ་ད་དེ་འདྲའི་ཅིག་གསུངས་རེད། ད་དེ་ནས་གསུམ་པ། གལ་ཏེ་སྨྱུང་གནས་ཆ་25་བཏང་ཡིན་ན། ད་ཕན་ཡོན་ག་རེ་ཡོད་རེད། ལན་25་བྱས་པ་ཡིན་ན་ཕྱིར་འོང་བ་དང་ཆ་མཚུངས་ཤིང་། ཡང་ཉན་ཐོས་ལ་ཕྱིར་འོང་ཟེར་གྱི་ཡོད་རེད། ཉན་ཐོས་ཀྱི་འོ་དེ་ནང་བཞིན་རྟོགས་པ་མཐོ་བ་རེད། རྒྱུན་ཞུགས་ལས་ཕྱིར་འོང་མཐོ་བ་རེད། འོ་དེ་ནང་བཞིན་ཕྱིར་འོང་དང་ཆ་མཚུངས་ཤིང་། ད་སྡིག་སྒྲིབ་དག་ཡ་འདི། བསྐལ་པ་80000་ཡི་སྡིག་པ་དག་པར་འགྱུར། ད་གིན་བསྐལ་པ་40000་ཡིན་པ། ད་ད་ལྟ་དེ་ལྡབ་གཅིག་གི་མང་ང་། བསྐལ་པ་80000་ཡི་ཨ་ནི། བསྐལ་པ་80000་ཡི་སྡིག་པ་དག་པར་འགྱུར་རོ། འདི་གཅིག་བྱས། ད་ཡང་སྨྱུང་གནས། ཚར། ཆ་50་བཏང་བ་ཡིན་ན་ག་རེ་ཡོད་རེད་ཟེར་ན། ལན་50་བྱས་ན་ཕྱིར་མི་འོང་བ་དང་ཆ་མཚུངས་ཤིང་། བསྐལ་པ་ཁྲི་ཕྲག་བརྒྱ་ཡི་སྡིག་པ་དག་པར་འགྱུར། ད་ཁྲི་ཕྲག་བརྒྱ་རེད། ད་གིན་དེ་80000་རེད་བ། ད་ད་ལྟ་དེ་བརྒྱ། བསྐལ་པ་ཁྲི་ཕྲག་བརྒྱ་ཡི་སྡིག་པ་དག་པར་འགྱུར་རོ། ད་དེ་ནས་སྨྱུང་གནས་ཆ་དེ་བརྒྱ་རྩ་བརྒྱད། བརྒྱ་རྩ་བརྒྱད་ཟེར་ཆོག་རེད། བརྒྱ་རྩ་བརྒྱད། སྨྱུང་གནས་ཆ་བརྒྱ་རྩ་བརྒྱད་བཏང་པ་ཡིན་ན། དེ་ཡང་ད་ག་སེ་མ་རེད་ད། ཚུལ་དང་མཐུན་པ་ཡང་དག་པ་བྱས་ནས་འོ་ད་བཏང་པ་ཡིན་ན། བརྒྱ་རྩ་བརྒྱད་བྱས་ན་དགྲ་བཅོམ་པ་དང་ཆ་མཚུངས། ཉན་ཐོས་དགྲ་བཅོམ་པ་ནང་བཞིན་དང་དེ་དང་འདྲ་བ་ཅིག་གི་གནས་རིམ་མཐོ་བ་ཅིག་ཡོན་ཏན་མཐོ་བ་ཅིག་ཆགས་ནས། ད་འདི་ག་རེ་བྱེད་ཀྱི་རེད་ལབ་ན། བསྐལ་པ་བྱེ་བ་ཕྲག་བརྒྱ་ཡི་སྡིག་པ་དག་པར་འགྱུར། བསྐལ་པ་ཁྲི་ཕྲག་མ་རེད་ད། བྱེ་བ་ཕྲག་བརྒྱ། བྱེ་བ་ཕྲག་བརྒྱ་ཡི་སྡིག་པ་དག་པར་འགྱུར་རོ། དེ་འདྲའི་གི་སྨྱུང་གནས་བརྒྱ་རྩ་བརྒྱད་ཚུལ་བཞིན་དུ་བཏང་མཁན་ཡིན་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་རེད་ཟེར་སྐད་ཆ་མ་ཡིན་པ། ངེས་པར་དུ་སྐྱེ་གི་རེད་ཟེར་ཐག་བཅད་དགོས་འདུག་བ། ངེས་པར་བདེ་བ་ཅན་དུ་སངས་རྒྱས་ཚེ་དཔག་མེད་འོད་དཔག་མེད་ཀྱི་ཞབས་དྲུང་དུ་སྐྱེ་བར་འགྱུར་རོ་ཟེར་ཏེ་གསུངས་ཤག་ད་སྨྱུང་གནས་ཆ་བརྒྱ་རྩ་བརྒྱད་དེ་ཚེ་དང་ལྡན་པ་ཅིག་བཏང་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་གི་ཡོད་མེད་ཐེ་ཚོམ་ཁོ་རང་མི་འདུག་བ། ད་དེ་འདྲ་གི་ཕན་ཡོན་གསུངས་འདུག་བ་ད། རེད་སོང་བ། ད་དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་འོ་དེ་གསུངས་འདུག་ད། ཞབས་དྲུང་དུ་སྐྱེ་བར་འགྱུར་རོ། ད་གཞན་ཡང་སྨྱུང་གནས་ལ་ཡང་ཞུགས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ལབ་ན། སོ་སོ་གི་སྟོང་པའི་ངང་ལས་སྤྱན་རས་གཟིགས་ཀྱི་སྐུ་སྒོམ་དགོས་པ་རེད། དེ་སྐུ་སྨྱུང་བར་གནས་པ་རེད། ད་སྤྱན་རས་གཟིགས་ཀྱི་གཟུངས་སྔགས་ངག་ནས་སྐྱོར་གྱི་ཡོད་རེད། ངག་སྨྱུང་བར་གནས་པ་རེད་བ། སེམས་ཀྱི་ཐོག་ནས་བྱམས་པ་དང་ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྟོང་ཉིད་སྒོམ་གྱི་ཡོད་རེད། དེ་སེམས་སྨྱུང་བར་གནས་པ་རེད་བ། དེ་འདྲ་ཡིན་པ་ཡིན་དུས། འདིས་ལུས་སྨྱུང་བར་གནས་པས། ད་ལུས་ཀྱི་ཐོག་ནས་སྤྱན་རས་གཟིགས་སྒོམ་ཡོང་དུས་ལུས་ཀྱི་སྡིག་སྒྲིབ་དག་པར་འགྱུར་རོ། ངག་གི་ཐོག་ནས་མ་ཎི་བགྲང་ཡོང་དུས་ངག་སྨྱུང་བར་གནས་པས་ངག་གི་སྒྲིབ་པ་དག་པར་འགྱུར་རོ། ཡིད་སྨྱུང་བར་གནས་པས་ཡིད་ཀྱི་ཐོག་ནས་བྱམས་སྙིང་རྗེ་སྟོང་ཉིད་འདི་ཚོ་སྒོམ་ཡོང་དུས་ཡིད་ཀྱི་སྒྲིབ་པ་དག་པར་འགྱུར་རོ་ཟེར། ད་སྨྱུང་གནས་བསྡད་པ་འདི་གིས་ སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་བསྒོམ་པ་དེ་གིས་ལུས་ངག་ཡིད་གསུམ་སྡིག་སྒྲིབ་དག་སོང་ཨ། དེ་གཅིག་བྱས། ད་དེ་ནས་འདི་ཞུ་གི་སྟེ། གཞན་ཡང་། སྤྱན་རས་གཟིགས་ཀྱི་སྐུ་བསྒོམ་པ་ཙམ་མ་ཡིན་པ། སྨྱུང་གནས་ཉི་མ་གཉིས་ཀྱི་རིང་ག་དེ་ལ་ཁ་ལག་ཟ་མ་ཆོག་པའི་རིགས་མང་པོ་ཅིག་སྤང་གི་ཡོད་རེད། རྐང་བཙུགས་ནས། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཡོང་དུས་ཡིན་ན་ཡང་། ཨ་ནི་ནད་མེད་པར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། དེ་འདྲའི་གི་ཨ་ནི་དམིགས་ཡུལ་དང་འབྲེལ་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན། དེའི་གཞུག་གུ་སྨྱུང་གནས་ལ་བསྡད་ཡོང་དུས་ཙམ་པ་ཨ་ནི་སྤང་བྱ་མང་པོ་ཅིག་སྤང་གི་ཡོད་རེད་བ། ད་འདི་གིས་ག་རེ་ཕན་ཡོན་ཡོད་རེད་ཟེར་ན་དེ། ལུས་སྨྱུང་བར་གནས་པས་ཟས་མ་ཟོས་པས། ད་ཚེས་པ་14་གི་ཉིན་མོ་དེ་ཉིན་གུང་ཟ་གི་རེད་བ། ཉིན་གུང་རྒྱབ་ནས་ཟ་གི་མ་རེད་བ། རེད་བ། ད་ཚེས་པ་15་ལ་སླེབས་ཡོང་དུས་ད་ཉི་མ་ཉིན་གང་ཟ་གི་ཡ་མ་རེད་ལ། དེ་ནས་ཆུ་དཔེ་འཐུང་གི་ཡ་མ་རེད། ད་ད་དུང་དཔེ་ཕྱག་ལེན་དོག་ཤོས་དེ་ལ་བྱས་ན། བྱས་ནས་ཁ་ཆུ་ཡན་ཆད་མིད་པ་ནང་ལ་བཏང་གི་ཡོད་མ་རེད། དེ་འདྲའི་གི་དཀའ་བ་སྤྱད་ཡོང་དུས། འོ་ད་སྡིག་པ་ག་རེ་ཡོད་རེད་ཟེར་ན། ལུས་སྨྱུང་བར་གནས་པས་ཟས་མ་ཟོས་པས་ཡི་དྭགས་སུ་སྐྱེ་བར་མི་འགྱུར་རོ། ད་རྩ་བ་ཉིད་ནས་ཡི་དྭགས་ལ་སྐྱེ་གི་མ་རེད་ཟེར། བྱས་ཙང་ཉི་མ་གཉིས་ཀྱི་ནང་ལ་ཁ་ལག་སྤང་ཡ། ཚེས་པ་15་གི་ཉི་མ་ཉིན་གང་དཀའ་བ་སྤྱད་པ། ཉི་མ་གཅིག་གི་དཀའ་བ་སྤྱད་པ་འདི་གི་བཀའ་དྲིན་གྱིས་སོ་སོ་ག་ད་ཡི་དྭགས་ལ་སྐྱེ་ཡ་མེད་པ་ཅིག་ཆགས་ཀྱི་འདུག་བ། ཞེ་པོ་རེད་པ་ད། བྱས་ཙང་འདི་འདྲ་ཡིན་དུས་འོ་ད་དེ་རེད། དེ་ནས་སེམས་ཡིད་ཁ་སང་ངག་རེད། ངག་སྨྲ་བཅད་བྱས་པས་སྨྱུང་གནས་ཉི་མ་གཉིས་རིང་ག་དེ་དཔེ་ཆ་སྐྱོར་ཡ་དེ་སྐྱོར། སྔགས་བསགས་དེ་བསགས་མ་གཏོགས་དོན་མེད་སྐད་ཆ་བཤད་ཡ་དེ་འདྲ་བྱེད་ཀྱི་མ་རེད་བ། ཁ་དཔེ་བཙུམ་བྱས་ངག་བཅད་བྱེད་ཀྱི་རེད་བ། དེ་ཡི་ཕན་ཡོན་དེ་ལ་ངག་སྨྲ་བཅད་བྱས་པས་དུད་འགྲོའི་སྐྱེ་གནས་སུ་སྐྱེ་བར་མི་འགྱུར་རོ། དུད་འགྲོ་ལ་སྐྱེ་གི་མ་རེད། འདུག་བ། ད་དེ་ནས་འདི་ཞུ་གི་དེ་ཡིད་སྨྱུང་བར་གནས་པས་ད་སེམས་ཀྱི་ཐོག་ནས་སྤྱན་རས་གཟིགས་གང་ཐུབ་ཅི་ཐུབ་སྒོམ། བྱམས་པ་དང་སྙིང་རྗེ་ཅིག་སྒོམ་བྱེད་ཀྱི་ཡོད་ཙང་ཡིད་སྨྱུང་བར་གནས་པས་ཏིང་ངེ་འཛིན་ལ་མ་ཡེངས་པར་གནས་པ་ནི་དམྱལ་བའི་སྐྱེ་གནས་སུ་མི་འགྱུར་རོ། དམྱལ་བ་ལ་སྐྱེ་གི་མ་རེད། དེ་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ། སྨྱུང་གནས་ཉི་མ་གཉིས་བསྡད། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་སྒོམ། ཁྲིམས་འདི་ཚོ་ཡག་པོ་འཁྱེར་ནས་བྱས་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་གི་མི་འདུག་བ། འོ་ད་དེ་འདྲའི་གི་དེ་ནི་ཕན་ཡོན། ད་དེ་ནི་འདི་ཞུ་གི་དེ་ལ། ལུས་སྨྱུང་བར་གནས་པས་གཟུགས་བཟང་ཞིང་མཛེས་པ་དང་ལྟ་ན་སྡུག་པ་ཡིད་དུ་འོང་བ་སྐྱེ་བར་འགྱུར་རོ། ངག་སྨྲ་བཅད་བྱས་པས། སྨྲ་བཅད་པས། སྐད་ཆ་བཤད་ཡ་བཀག་པས་མགྲིན་པ་སྨྲ་བཅད་བདེ་ཞིང་བརྗོད་པ་རྣམ་པར་དག་པར་འགྱུར་རོ། དེ་འདྲ་འདུག་བ། ཉི་མ་གཅིག་རིང་ལ་སྐད་ཆ་མ་བཤད་ཅི་མ་གཏོགས་དཀའ་ངལ་ཡོད་རེད་དེ། དེ་གི་སྐྱེ་བ་མཇུག་མ་ལ་དཔེ་སྐད་བཟང་པོ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སྨྲ་བཅད་བདེ་པོ། ཁ་ཤས་དེ་འདྲ་སྐྱེ་ཡོང་དུས་ལྕེ་ལེ་ལ་སྐྱོན། ཨ་ནི་གཅིག་སྐད་ཆ་བཤད་མ་ཐུབ་ཡ་དེ་འདྲ་དཀའ་ངལ་དེ་འདྲ་འདུག་བ། དེ་འདྲས་མེད་པ། དཔེ་དེ་འདྲ་ཡོང་གི་ཡོད་རེད། བརྗོད་པ་རྣམ་པར་དག་པར་འགྱུར་རོ། སེམས་མ་ཡེངས་པས་ཡིད་གཞུངས་ཤིང་སེམས་གསལ་བར་འགྱུར་རོ། ལུས་སྨྱུང་བར་གནས་པས་ལུས་ད་དེ་ཟེར་ཡ། གཞན་ཡང་སྨྱུང་གནས་ཀྱི་སྐབས་ལ་ལུས་སྨྱུང་བར་གནས་པས་ལུས་གསེར་གྱི་ཁ་དོག་ལྟ་བུ་མཛེས་པར་འགྱུར། ངག་སྨྱུང་བར་གནས་པས་ངག་ཚངས་པའི་དབྱངས། ངག་ཚངས་པའི་དབྱངས་ལྟར་སྙན་པར་འགྱུར་རོ། ཡིད་སྨྱུང་བར་གནས་པས་ཤེས་བྱའི་གནས་ལ་བློ་གྲོས་ཐོགས་པ་མེད་པར་འགྱུར་རོ། ལུས་སྨྱུང་བར་གནས་པས་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡིས་བརྒྱན་པར་འགྱུར་རོ། ངག་སྨྱུང་བར་གནས་པས་སངས་རྒྱས་ཀྱི་གསུང་ཡན་ལག་60་ཐོབ་པར་འགྱུར་རོ། ཡིད་སྨྱུང་བར་གནས་པས་མངོན་པར་ཤེས་པ་ལྔ་དང་ཡེ་ཤེས་ལྔ་ཐོབ་པར་འགྱུར་རོ། དེ་ལ་གསུངས་འདུག་ད་ཕན་ཡོན། གཞན་ཡང་། དེ་ལྟ་བུའི་སྨྱུང་གནས་ཚར་གཅིག་བྱས་པས་ཀྱང་བསྐལ་པ་40000འི་སྡིག་སྒྲིབ་དག་པར་གསུངས་ཏེ། ཞལ་11་པའི་གཟུངས་ལས། གང་ལ་ལ་ཞིག་གིས་ཚེས་བརྒྱད་དམ་10འམ་15་ལ། སྨྱུང་བར་བསམས་ཏེ་སྡོམ་པ་ཡང་དག་པར་བླངས་ནས། ཆོས་བཞིན་དུ་ཡོངས་སུ་དག་པར་བགྱིས་ཏེ་སེམས་རྩེ་གཅིག་ཏུ་འཕགས་པ་སྤྱན་རས་གཟིགས་བདག་རྗེས་སུ་དྲན་པར་བྱས་ནས། བྱས་ཙང་ད་ལྟ་འདི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཁ་ནས་སྐྱོར་བ་ཙམ་གྱིས་བསོད་ནམས་ལ་བསགས་ཀྱི་རེད་དེ། བསྐལ་པ་40000གི་སྡིག་པ་དག་ཟེར་ཡ་གི་མ་ཎི་འདི་ཁ་ནས་སྐྱོར་བ་ཙམ་མ་རེད། ག་རེ་གསུངས་འདུག་སྡོམ་པ་ལ་ཡང་དག་པར་བླངས་ནས། ཆོས་བཞིན་དུ་ཡོངས་སུ་དག་པར་བགྱིས་ཏེ། སེམས་རྩེ་གཅིག་ཏུ་ཟེར་གྱི་འདུག་བ། སེམས་རྩེ་གཅིག་ཏུ་འཕགས་པ་སྤྱན་རས་གཟིགས་བདག་རྗེས་སུ་དྲན་ནས། ད་སྤྱན་རས་སེམས་ཕར་ཚུར་མ་ཡེངས་པ་བྱས། སྤྱན་རས་གཟིགས་ཡག་པོ་དྲན། དད་པ་རྩེ་གཅིག་བྱས། དེ་འདྲའི་གི་ཨ་ནི་ཐོག་ནས་ཨ་ནི་གཟུངས་སྔགས་བཟླས་བརྗོད་བྱས་ན་གསུང་གི་ཡོད་རེད། འོ་དེ་འདྲའི་གི་གཟུངས་སྔགས་བཟླས་བརྗོད་བགྱིས་ན། བསྐལ་པ་40000ཡི་འཁོར་བ་ཕྱིར་གཉེར་བ་ལགས་སོ། འོ་ད་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། དེབ་ཆུང་སྒང་ནས་སྨྱུང་གནས་ཀྱི་ཕན་ཡོན། མ་ཎི་བགྲངས་པའི་ཕན་ཡོན་དེ་ཚོ་ཞུས་སོང་ཨ། ད་དེ་ནས་འདི་དེ་ནས་ད་ཡང་ཕྱག་དཔེ་ཟེར་ཡ་ཁྱེད་རང་ཚོ་ད་གིན་ཕྱག་དཔེ་དེ། ད་དོན་ཚན་བཞི་པ་ཡིན་ད། དོན་ཚན་བཞི་པ། ད་དོན་ཚན་བཞི་པ་དེ་ག་རེ་རེད་ཟེར་ལབ་ན། འཕགས་པ་སྤྱན་རས་གཟིགས་ཟེར་མཁན་འདི་གཟུངས་སྔགས་བགྲངས་ན་ཕན་ཡོན་དེ་འདྲས་ཡོང་ཡག་དང་། སྤྱན་རས་གཟིགས་སོ་སོ་ལ་ཡང་ཉེ་པོ་ཆགས་ཡག་དེ་འདྲས་ག་འདྲ་རེད་ཟེར་ན། འཕགས་པ་ཐུགས་རྗེ་ཆེན་པོ་འདི་ཉིད་རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས་ཡིན་པས་གསུངས་འདུག་བ། འཕགས་པ་སྤྱན་རས་གཟིགས་ཞུ་ཡག་དེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་ལྷ་མཆོག་སྙིང་རྗེ་ལྷ་སྐུར་ཤར་བའི་ཨ་ནི་དེ་རེད། རང་གཟུགས་ཡིན་པས། ཉམ་ཐག་པའི་འགྲོ་བ་རྣམས་ལ་ཐུགས་རྗེའི་ཤུགས་ཀྱིས་སྒྲུབ་ཐག་ཉེ། དེ་ཅི་འདུག་བ། པེན་སིལ་གྱི་རྟགས་རྒྱག་དགོས་འདུག་བ། བྱས་ཙང་ཀ་འཕགས་པ་སྤྱན་རས་གཟིགས་ཁོ་རང་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ཐུགས་བརྩེ་བ་ཆེན་པོའི་གི་ཨ་ནི་ཐུགས་སྙིང་རྗེ་ཆེན་པོའི་གི་ཨ་ནི་རང་གཟུགས་ཡིན་ཙང་། འགྲོ་བ་སེམས་ཅན་རྣམས་ལ་ཡ་ཅིག་ག་རེ་ཟེར་དགོས་རེད། སེམས་ཅན་རྣམས་ཀྱིས་ཁོ་རང་ལ་ཡ་དད་པ་ཡིད་ཆེས་བྱས་ནས་རེ་སྐུལ་ག་རེ་ཟེར་དགོས་རེད། སྒྲུབ་པ་ཡིན་ན། སྤྱན་རས་གཟིགས་སྒྲུབ་ཡག་དེ་སྤྱན་རས་གཟིགས་སྒྲུབ་མཁན་རྩ་ལ་ཡ་ཕེབས་ཡག་དང་ཉེ་པོ་ཆགས་ཡག་དེ་མགྱོགས་པོ་ཞེ་པོ་ཅིག་ཡོད་རེད་གསུངས། ག་རེ་ཟེར་ན་ཁོ་རང་སྙིང་རྗེ་གི་ལྷ་མཆོག་རེད་བ། སྙིང་རྗེ་ལྷ་མཆོག་ཡོད་ཙང་རང་བཞིན་གྱིས་སྙིང་རྗེ་ལྷ་མཆོག་དེ་ལ་ཡ་སྒྲུབ་ཐག་ཉེ་བ་ཡོད་རེད། དེ་འདྲ་གསུང་གི་འདུག་བ། འོ་ད་དེ་རེད། དེ་ཉིད་རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས་ཡིན་པས། ཉམ་ཐག་པའི་འགྲོ་བ་རྣམས་ལ་ཐུགས་རྗེའི་ཤུགས་ཀྱིས་སྒྲུབ་ཐག་ཉེ་བ་དང་། དམ་ཆོས་པདྨ་དཀར་པོ་ལས། སངས་རྒྱས་གངྒཱའི་ཀླུང་62ཀྱི་བྱེ་མ་སྙེད་ཀྱི་རྡུལ་གྱི་གྲངས་དང་མཉམ་པ་ལ་མཆོད་ཅིང་བསྙེན་པ་དང་། འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཙམ་འཛིན་པ་དང་། དེ་ལ་ཕྱག་ལན་གཅིག་ཙམ་བྱས་པ་ཕན་ཡོན་མཉམ་པར་གསུངས་པ་སོགས་ལ་ཡིད་ཆེས་པར་བྱས་ཏེ། ཡི་དམ་གྱི་ལྷ་ཁྱད་པར་ཅན་འདིའི་བསྙེན་པ། ད་མཚམས་བསྙེན་སྒྲུབ་བྱས་ནས་ལྷ་དེ་བསྙེན་པ། མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ལ་བརྩོན་པར་བྱས་ནས། མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ཟེར་སླེབས་སོང་བ། ཐབས་དང་ཤེས་རབ་ཀྱི་ལམ། ཨ་ནི་བསོད་ནམས་ཚོགས་ཡེ་ཤེས་ཀྱི་ཚོགས། དེ་འདྲ་ལ་བརྩོན་པར་བྱས་ནས་རང་དང་གཞན་གྱི་གནས་སྐབས་མཐར་ཐུག་གི་དོན་རྣམས་མཆོག་ཏུ་ཐུན་མོང་གི་དངོས་གྲུབ་སྒྲུབ་པ་ལ་བརྩོན་པར་བྱའོ། པེན་སིལ་གྱི་རྟགས་བརྒྱབ། འོ་ད་འདི་ཡན་ཆད་ཀྱི་སྨྱུང་གནས་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ། སྤྱན་རས་གཟིགས་ཀྱི་གཟུངས་སྔགས་བགྲངས་པའི་ཕན་ཡོན། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་སྒྲུབ་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་འདུག་བ། འོ་ད་འདི་གའི་ཚང་མ་རྣམ་པ་ཚོའི་ཐུགས་ལ་ཡང་ངེས་ནས། ད་ང་རང་ངོས་ནས་མི་ཚེ་འདི་ལ་ཡང་སྤྱན་རས་གཟིགས་ཡི་དམ་བསྟེན་དགོས་ཀྱི་འདུག་བསམ་པ། སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་བགྲང་དགོས་ཀྱི་འདུག་བསམ་པ། དེ་མ་ཟད་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། འོ་ད་རྒྱལ་པོ་སྲོང་བཙན་སྒམ་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བ། བྱས་ཙང་རྒྱལ་པོ་སྲོང་བཙན་སྒམ་པོ་རང་ཉིད་ཀྱིས་མ་ཎི་ཆོས་ཀྱི་སྙིང་པོ་ཡིན་གསུངས་ཡོད་རེད། འོ་ད་ཆོས་ཀྱི་སྙིང་པོ་ཡིན་བསམ་པའི་ཐོག་ནས་དེ་ནི་མ་ཎི་བགྲང་ཡག་ལ་དགའ་པོ། དེ་ནི་མ་ཎི་གི་དོན་དེ་ཚོ་ཤེས་པའི་ཐོག་ནས་དེ་ནི་མ་ཎི་བགྲང་ཡག་འོ་དེའི་སྒང་ལ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་སྒྲུབ་ཡག་དེའི་སྒང་ལ་སྨྱུང་གནས་བསྡད་ཡག་དེ་ཚོ་གྲས་དེ་མི་མང་གིས་གནང་ཐུབ་པ་ཡིན་ན། ཁ་ཡོད་ལག་ཡོད་ཀྱི་ད་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་དེ་ཡན་ཆད་ཀྱི་ཕན་ཡོན་བཤད་ཚར་ཡིན།